ད་ཁྲོས་མ་ཚོགས་པ་འབྲུག་ནང་ལ་ཡ་ཁྲོས་མ་ཚོགས་པ་182་ཡོད་རེད། 182་ལ་བླ་མ་རེ་རེ་བསྐོས་བཞག་རེད། ཁྲོས་མ་ལབ་མཁན། ཚོགས་པ་རེ་རེ་ལ་ཁ་ཤས་ལ་100་ཙམ་ཁ་ཤས་ལ་1000་དེ་འདྲ་ཡོད་རེད། ཁྲོས་མ་ཁོང་ཚོས་ལབ་བསྡད་ཀྱི་རེད། བླ་མ་དེ་ཚོ་གིས། ད་དཀར་དེ་སུ་གིས་སྤྲད་ཀྱི་རེད་ཟེར་ན་བླ་མ་གིས་སྤྲད་ཀྱི་རེད། ད་དཀར་དེ་ག་འདྲས་རག་གི་རེད་ཟེར་ན། དེ་ཁྲོས་མ་བཏང་མཁན་ཁོ་ད་ལོ་གཅིག་གི་ནང་ལ་ཟླ་བ་12་ཡོད་རེད་བ། ཟླ་བ་12་ལ་ཚེས་བཟང་དུས་བཟང་གལ་ཆེ་གཉིས་ཡོད་རེད་བ། ཡར་ངོ་དང་མར་ངོ། ཡར་ངོ་དེ་ཚེས་པ་10། མར་ངོ་དེ་ག་རེ་ཚེས་པ་25། མཁའ་འགྲོ་མ་གི་དུས་ཆེན་འདི་25་བྱས། གུ་རུ་རིན་པོ་ཆེ་གི་དུས་ཆེན་འདི་ཚེས་པ་10་བྱས། དེ་གཉིས་ཁོ་མ་ཆད་པ་བྱས་ནས་འདི་བླ་མ་དེ་རྩ་ལ་ཡོང་དགོས་ཀྱི་ཡོད་རེད། དེ་བླ་མ་དེ་ནང་ལ་ཡ་སློབ་གྲྭ་འདྲ་པོ་བྱས་ནས་ཨེ་ཊེན་ཌེན་ཊི་ཤོག་གུ་ཅིག་ཡོད་རེད། དེ་ནས་ཁོ་ཟླ་བ་དེ་ལ་ཁོ་ཚེས་10་ལ་སླེབས་སོང་ལ་པུ་ར་ས་ཡིག་བརྒྱབ་ནས་བཞག་ཡོད་རེད། ད་ལོ་གཅིག་གི་ནང་ལ་དེ་ནས་ཁོ་ཟླ་བ་12་དེ་གཉིས་རེ་གཉིས་རེ་མ་ཆད་པ་ཡོད་ན་དེ་ཡོད་པ་ཡིན་ན་ཤོག་གུ་དེ་ཡོད་པ་ཡིན་ན་དེ་ནས་ཁོ་ལ་དཀར་དེ་རག་གི་ཡོད་རེད། དེ་ནས་དཀར་དེ་ང་ལ་བསྟན་ག་ཡོང་དུས་ངས་སྐད་ཆ་དྲི་བ་མ་བཀོད་ཀྱི་ལམ་སང་དབང་གནང་བཞག་གི་ཡོད། དེ་ཡིན་ད་དཀར་བཟོ་དགོས་ཡག་གི་རྒྱུ་མཚན་དེ་དེ་ཡིན། སྟབས་བདེ་པོ་བཟོ་ཡག་གི་ཆེད་དུ། དེ་ཡིན་དུས་ང་གང་བྱུང་མང་བྱུང་དེ་འདྲའི་དབང་གནང་ཆོག་ཆོག་དེ་འདྲ་བྱེད་ཀྱི་མེད། དེ་ནས་ད་ཡིན་ན་དེང་སང་ཅིག་ཁྲོས་མ་དེ་དར་ཁྱབ་ཆེན་པོ་འགྲོ་དུས་ཡང་བླ་མ་ཁ་ཤས་ཀྱིས་དེ་འདྲའི་དབང་གནང་མཁན་དེ་འདྲ་ཡང་འདུག་ད་ཁོང་རྣམ་པ་ནི་རྟོགས་པ་མཐོན་པོ་དེ་གྲུབ་ཐོབ་དེ་འདྲ་ཡིན་དུས་ཡིན་གྱི་རེད། དེ་ཡིན་དུས་དབང་གནང་བཞག་གི། ང་དེ་འདྲའི་དབང་གང་བྱུང་མང་བྱུང་དེ་འདྲའི་གནང་གི་མེད། ལྟ་གི་ལྟ་གི་བྱེད་ཀྱི་ཡོད། དེ་ནས་དབང་དེ་གནང་ཚར་ན་མ་གཏོགས་དུག་ལོག་དེ་གོན་བཅུག་གི་མེད། ད་ལྟ་དུག་ལོག་དེ་མདོག་གོན་བསྡད་མཁན་དེ་ཡིན་ན་ད་དབང་ཡོད་པའི་རྟགས་རེད། ད་དབང་དེ་ཞུས་ཚར་ནས་དེ་ནས་ཡིན་གཅིག་མིན་གཅིག་ངེད་ཀྱི་ཉམས་ལེན་གསུམ་སྤྲད་ཀྱི་རེད། Daily practice ཉི་མ་རྟག་པར་འདོན་དགོས་ཡ། སྐར་མ་10་མ་གཏོགས་འདོན་དགོས་ཡོད་མ་རེད། ད་ཆུ་ཚོད་རེ་རེ་གཉིས་གཉིས་འདོན་དགོས་ན་ཁོམ་གྱི་མ་རེད་བ། སྐར་མ་10་ཉི་མ་རྟག་པར། ཟླ་བ་རྟག་པར་དེ་ཚེས་10་ཡིན་ན་ཡང་25་ཡིན་ན་ཅིག་བཏང་དགོས་ཀྱི་ཡོད་རེད། དེ་རང་རང་སོ་སོ་ཚོགས་པ་ཡོད་རེད་བ། དེ་ཁེ་ན་ཌ་ཕྱོགས་ལ་ཊོ་རོན་ཊོ་ལ་ཟླ་བ་རྟག་པར་བཏང་བསྡད་ཀྱི་འདུག་ཁོང་ཚོ། དེ་འདྲ་བོ་ཟླ་བ་རྟག་པར་བཏང་ཉི་མ་རྟག་པར་བཏང་ཡ་དེ་གཅིག་དེ་སྐར་མ་10། ཚོགས་བསགས་དངོས་གྲུབ་ཆར་འབེབས་ཟེར་གྱི་རེད། ཟླ་བ་རྟག་པར་བཏང་ཡ་དེ་ཚོགས་འཁོར་ཅིག་བཏང་ཡ་ཡོད་རེད། གཅིག་ད་ལོ་རྟག་པར་བཏང་ཡ་ཅིག་ཡོད་རེད། ཞག་བདུན་མ་ཟེར་མཁན་ཅིག་དེ་ད་ལྟ་ཁེ་ན་ཌ་ལ་འགོ་བཙུགས་མེད། ནིའུ་ཡོག་ལ་ལོ་རྟག་པར་བཏང་གི་ཡོད། དེ་བཏང་བསྡད་གི། དེ་གསུམ་དེ་དབང་དེ་ཞུ་ཚར་ནས་དེ་གསུམ་དེ་བྱེད་དགོས་ཀྱི་ཡོད་རེད། དེ་ནས་ད་ལྟ་བར་དུ་ནས་དངོས་གནས་ངས་བདག་པོ་བརྒྱབ་བསྡད་མཁན་ཁྲོས་མ་ཚོགས་པ་ནས་དེ་ཚོ་གསུམ་ཆ་དཔེ་ཡག་པོ་བྱས་སོང་། བླ་མ་གྲྭ་པ་ལས་ལྷག་ན་མ་གཏོགས་ད་ལྟ་མི་སྐྱ་དེ་ཚོ་དཔེ་དོ་སྣང་ཆེན་པོ་སྤྲད་ནས་དེ་འདྲ་བྱེད་མཁན་འདུག་ཟེར་ལབ་ཡ་ཡིན། འོ་དེ་འདྲ་ཡིན་ད། ཁྲོས་མ་གི་སྐོར་ལ་ད་ཁྱོད་སྐད་ཆ་དྲིས་ཡོང་དུས་ཁྱོད་དྲི་བ་དེ་དྲི་བ་གི་ལན་དེ་དེ་རེད་པས། ལགས་འོང་ལགས་འོང་། འོ་ཡ་འོ་ཡ། རིན་པོ་ཆེ་ཆབ་ཤོག་འོ་ཡ། དེ་འདྲ་དེ་ད་ང་ཚོ་དེ་འདྲས་ཀྱི་དབང་མེད་པ་གཞོན་སྐྱེས་དེ་འདྲས་ཡོད་པ་ཡིན་ཟེར་ན་ཡང་དེ་འདྲས་ཀྱི་ཐོག་ནས་དེ་འདྲ་ཁྲོས་མ་གི་ལུང་གི་ཐོག་ནས་ང་ཚོའི་གི་ནམ་རྒྱུན་ཉམས་ལེན་བྱེད་ཐུབ་པའི་པེ་རེག་ཊིས་བྱེད་ཐུབ་པའི་དེ་འདྲས་ཡོད་ན། འོ་ཡ། གཞོན་པ་མང་པོ་ཡོད་རེད། གཞོན་པ། ཁྲོས་མ་ནང་ལ་འཛུལ་མཁན་གཞོན་པ་མང་པོ་ཡོད་རེད། ད་ལོ་18་མན་ལ་ངས་དབང་གནང་གི་མེད། ཡང་ཁོ་དམ་ཚིག་སྲུང་ཐུབ་ཀྱི་མ་རེད་དྲན་ནས་བསམ་བློ་ཡག་པོ་བཏང་ཤེས་ཀྱི་མ་རེད། ལོ་18་ཀྱི་ཡར་ལ་སླེབས་ཚར་ནས་ངས་དབང་འདོན་གྱི་ཡོད། དབང་དེ་འདོན་ཚར་ནས་དེ་ནས་དཔེ་ཁྲོས་མ་ནང་ལ་ཡ་དཔེ་ཉམས་ལེན་ཆེན་པོ་དེ་འདྲ་ཡོད། ངས་ཉམས་ལེན་ཆེན་པོ་ཆེན་པོ་དེ་འདྲ་ལབ་ཀྱི་མེད། དཔེར་ན་ལོ་གསུམ་བསྡད་ཡ་འདྲ། དེ་ནས་ཁང་པ་ཕར་བཞག་ནས་དེ་ནས་བྲག་ཕུག་ནང་ལ་ཡང་འཛུལ་ཡ་འདྲ་པོ་དེ་འདྲ་ཡང་ཡོད་རེད། ད་དེ་ཚོ་ལབ་ཀྱི་མེད། ད་དེ་ཚོ་སྦྱང་འདོད་ཡོད་ན་དམིགས་བསལ་གྱི་དེ་ནས་ཕར་འབྲུག་ལ་ཡོང་། དེ་ནས་ངས་སློབ་དཔོན་དེ་འདྲ་བསྐོས། ང་ལས་ལྷག་ཙམ་ཅིག་ཉམས་མྱོང་ཉམས་ལེན་ཡག་པོ་ཡོད་དེ་ཚོ་རྩ་ལ་རྩིས་སྤྲོད་དེ་འདྲ་བྱེད་ཀྱི་ཡོད། ད་ལྟ་ངས་ལབ་བསྡད་མཁན་དེ་ཚོ་ད་མི་སྐྱ་དེ་ཚོ་གི་ཆེད་དུ་རྐང་བཙུགས་ནས་མི་སྐྱ་དེ་ཚོ་གི་ཆེད་དུ་རེད། དཔེ་ལས་སླ་སྤུ་གུ་གི་དོན་བཞིན། ད་ལས་སླ་པོ་རྐྱང་རྐྱང་ཡོད་རེད། སྤུ་གུ་དེ་ཚོ་གི་བྱེད་ཐུབ་ཀྱི་རེད། ལོ་18་ཀྱི་ཡར་ལ་མ་གཏོགས་ལོ་18་ཀྱི་མར་ལ་ངས་ད་ལྟ་འགོ་བཙུགས་མེད། ད་ལྟ་བློ་ཁོག་འདྲ་པོ་ཅིག་འདང་གི་མི་འདུག་ཡང་ཆར་པ་ཆོ་པོ་མང་དྲགས་ན་ནི་ཡག་པོ་རེད་ཀྱི་མ་རེད་དྲན་ནས་དེ་སྤུ་གུ་དེ་ཚོ་གི་ཡང་ད་ཁེ་ན་ཌ་ཕྱོགས་ལ་ངས་ཁ་སང་སྤུ་གུ་བཏང་ཐེངས་ཞེ་དྲག་མཐོང་མ་སོང་། ནིའུ་ཡོག་ཕྱོགས་ལ་མང་པོ་ཡོད་རེད། དེ་ནས་བལ་ཡུལ་ཕྱོགས་ལ་དེ་ནས་ཨེ་ཤི་ཡ་གཞན་དག་ཕྱོགས་ལ་སྤུ་གུ་མང་པོ་ཡོད་རེད། བཏང་མཁན་མང་པོ་ཡོད་རེད། འོ་རེད། ཁྱོད་ཀྱིས་ང་ལ་དེ་ཅིག་དྲིས་སོང་། ད་ལྟ་འདི་ལན་བརྒྱབ་མི་འདུག་དེ་བརྒྱབ་ན་ཡག་པོ་འདུག་ཁྱོད་ཌ་རུ་དེ་འདྲའི་དཀྲུག་གི་འདུག་རྐང་དུང་དེ་འདྲ་དེ་ཚོ་གྲངས་ཅིག་དེ་འདྲ་འདྲ་པོ་ཅིག་དྲིས་སོང་དྲན་ཟེར་བ། འདི་ཡང་དམིགས་བསལ་གནད་འགག་འདུག་འོ་ཡོད་ད་ཡོད། གནད་འགག་ད་ཆོས་བྱེད་དུས་ཌ་རུ་ཅིག་དཀྲུག་ན་ཡང་གནད་འགག་ཡོད་རེད། དུང་ཆེན་ཅིག་སྤུ་ན་ཡང་གནད་འགག་ཡོད་རེད། དེ་ནས་དྲིལ་བུ་ཅིག་དཀྲུག་ན་ཡང་གནད་འགག་ཡོད་རེད། ཚང་མ་ལ་རྒྱུ་མཚན་བཤད་ཡ་ཡོད་རེད། ད་དེ་ཆོས་ཀྱི་ཐོག་ནས་ད་ཆ་ཚང་རྒྱུ་མཚན་ཆ་ཚང་ང་ཚོ་བཤད་ཐུབ་ཀྱི་མ་རེད་བ། ང་ཚོ་དེ་ག་ཙམ་ཅིག་ སེམས་པ་ནང་ལ་བསྡད་ཐུབ་ཀྱི་མ་རེད། སངས་རྒྱས་ཀྱིས་ཆ་ཚང་གསུངས་བཞག་ཡོད་ན་ང་ཚོ་རྗེས་སེམས་པ་སྒང་ལ་དྲན་ཐུབ་ཀྱི་མ་རེད་བ། དེ་ཡོན་ཏན་ག་ཚོད་སྦྱངས་བཞག་ན་ཡང་དེ་ག་ཚོད་སངས་རྒྱས་འདྲ་པོ་གསུང་ཐུབ་ཀྱི་མ་རེད་བ། ད་ཚང་མ་ལབ་ཐུབ་ཀྱི་མ་རེད། ད་དཔེ་ཆ་བཞག་ན་རྒྱུ་མཚན་ད་ཡོད་རེད་དེ། ཁ་ཤས་ལ་ཡང་རྒྱུ་མཚན་ལབ་ཐུབ་ཀྱི་མ་རེད་བ། ཁྱོད་རང་ལ་དེ་ནས་ཁྱོད་དེ་ནས་སྣ་ཁུག་འདི་སྒང་ལ་འདུག་ཁ་འདི་འོག་ལ་འདུག་འདི་རྒྱུ་མཚན་ག་རེ་ཟེར་ན། ད་དེ་ཚོ་གྲངས་ཞེ་དྲག་ཞེ་དྲག་རྒྱུ་མཚན་ལབ་ཐུབ་ཀྱི་མ་རེད་བ། མིག་གཉིས་འདུག་མིག་དེ་གཅིག་ཡོད་ན་ཡང་འགྲིག་གི་འདུག་ཨ། དེ་རྒྱུ་མཚན་ག་རེ། མིག་གཉིས་ཡོད་པའི་རྒྱུ་མཚན་ག་རེ་ཟེར་ན། དེ་ཚོ་རྒྱུ་མཚན་ལབ་ཐུབ་ཀྱི་ཡང་མ་རེད་ལ། གལ་ཆེན་པོ་ཞེ་དྲག་ཡང་མ་རེད་བ། ད་དེ་ཡིན་དུས་ད་ཁྲོས་མ་བཏང་ཡ་ལ་གལ་ཆེ་ཤོས་ཆེ་ཤོས་ད་ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དྲིལ་བུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དེ་ཚོ་གྲངས་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ལ་ལབ་བསྡད་ཀྱི་ཡོད། ད་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ང་ལ་དཔེ་མི་སྲིད་ཀྱི་དད་པ་བྱས་ནས་ཡིད་ཆེས་བྱས་ནས་ང་ཚོ་ལ་སླེབས་ཡོང་གི་ཡོད་རེད། དེ་ཡིན་དུས་ད་ངའི་འགན་ཁུར་དེ་ཕར་ཕྱོགས་ལ་དེ་ནས་དགའ་དགོས་ཀྱི་རེད་བ། ད་ཅིག་ང་ཚོ་ལ་ཡིད་ཆེས་བྱས་ནས་སླེབས་ཚར་རེད། དེ་ངས་ཕར་སེམས་པ་དགའ་དགོས་བཅུག་དགོས་ཡ་དེ། ཚོར་བ་ཡག་པོ་བཟོ་དགོས་ཡ་དེ་ངའི་འགན་ཁུར་རེད་བ། དེ་གི་ང་རང་གི་ངོས་ནས་ད་ཁྲོས་མ་བླ་མ་གྲྭ་པ་ལས་ཆོས་གསུང་བ་ལས་ད་ངས་ཁྲོས་མ་ཚོགས་པ་འདི་ཚོ་སློབ་མ་འདི་ཚོ་ལ་ཆོས་གསུང་འདོན་ཡ་དེ་མང་ང་ཨུ་ཚུགས་རྒྱབ་ཀྱི་ཡོད། ད་བླ་མ་གྲྭ་པ་འདི་ཚོ་ལ་ཆོས་ཉན་ཡ་གི་གོ་སྐབས་དཔེ་མང་པོ་འདུག་བ། གྲྭ་ཚང་ནང་ལ་ཡར་འཛུལ་ནས་མཁན་པོ་སྐུ་ཡོན་ཆེན་པོ། ད་མི་སྐྱ་འདི་ཚོ་ལ་དེ་འདྲ་ཡི་གོ་སྐབས་ཡོད་མ་རེད་བ། དེ་ཡིན་དུས་ངས་དེ་དོ་སྣང་མང་པོ་སྤྲད་གི། ད་ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། དྲིལ་བུ་ག་རེ་བྱས་ནས་དཀྲུག་གི་ཡོད་རེད། མ་ཚད་པ་གི་ཅིག་མི་སྐྱ་ནང་ལ་ཡང་དབང་གནང་དུས་སྐབས་སུ་ཡིན་ན་ཡང་འདྲ། འབྲུག་སྡེ་པ་ལ་ཡིན་ན་ཡང་འདྲ། དཔེར་ན་རོ་གཅིག་ས་ཁ་འགྲོ་གི་རེད་བ། ཕུང་པོ་ས་ཁ་འགྲོ་དུས་ཡང་རྫས་བླུག་གི་ཡོད་བ། ང་ཚོ་ཕུང་པོ་ལ་རྫས་ག་རེ་བྱས་ནས་བླུག་གི་ཡོད་རེད། དེ་ནས་རྡོ་རྗེ་སློབ་དཔོན་དེ་ག་རེ་རེད་ཟེར་གྱི་ནས། ཨོ་དེ་འདྲ་པོ་མི་སྐྱ་དང་ད་བླ་མ་གྲྭ་པ་ལ་ཞུ་དགོས་ཡ་ཡོད་མ་རེད། ཁོང་རྣམ་པ་ང་ལས་ལྷག་པ་མཁྱེན་གྱི་རེད། ཡིན་ན་མི་སྐྱ་གིས་ཧ་གོ་གི་ཡོད་མ་རེད་བ། དེ་ཡིན་དུས་ད་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ཌ་རུ་དང་དྲིལ་བུ་གི་སྐོར་ལ་ད་རྒྱས་ཤིང་རྒྱས་པ་ཡོད་རེད། ད་དེ་ཚོ་ཡུ་ཊུབ་ལ་ལབ་དགོས་ཡ་མི་འདུག་ད་གཙོ་བོ་གཙོ་བོ་དེ་རེད། ཌ་རུ་དཀྲུག་དགོས་ཡ་ལ། ད་ཌ་རུ་དཀྲུག་དགོས་ཡ་གི་འདི་སངས་རྒྱས་ཀྱིས་མཛད་གནང་པ་མ་རེད། ཌ་རུ་དཀྲུག་ཡ་དེ། ཌ་རུ་དཀྲུག་ཡ་དེ་ད་གཙོ་བོ་གཅོད་ཀྱི་ཌ་རུ་དཀྲུག་ཡ་དེ་ཚོ་དང་ད། མཁའ་འགྲོ་མ་མ་གཅིག་ལབ་སྒྲོན་དང་ཕ་དམ་པ་སངས་རྒྱས། ད་བདུད་འཇོམས་གླིང་པ་ཁོང་རྣམ་པ་གིས་མཛད་བཞག་པ་རེད་དེ། དེ་ད་དེ་ཐབས་ཤེས་རེད། ཐབས་ཤེས། ད་ཐབས་ཤེས་ཟེར་མཁན་དེ་ད་འཛམ་བུ་གླིང་ནང་ལ་དཔེར་ན་མེ་གི་ཆེད་དུ་ཙག་སྒྲ་གི་ཙག་སྒྲ་བཟོ་དུས་སྐབས་སུ་ད་ཙག་སྒྲ་བཟོ་མཁན་གྱི་མི་གཅིག་གིས་ཐབས་ཤེས་བཏང་ནས་ཙག་སྒྲ་བཟོ་ཡོད་ཀྱི་རེད་བ། དེ་འདྲ་པོ་བྱས་ནས་ད་བླ་མ་རྣམ་པ་གིས་སྒྲིབ་པ་ག་འདྲས་སྦྱང་དགོས་ས་རེད། དེ་ནས་ཚོགས་ག་འདྲས་བསགས་དགོས་ས་རེད། བསྟན་པའི་མི་སེར་གྱི་ཁོང་རྣམ་པ་ཐུགས་རྗེ་རྒྱ་ཆེན་པོ་གནང་ནས་དེ་ནས་དེ་ཌ་རུ་དྲིལ་བུ་དེ་འདྲ་བཟོ་གནང་ཡོད་ཀྱི་རེད་མ་གཏོགས་དོན་དག་རྩ་ནས་མེད་པ་ཡག་པོ་མཐོང་ཡག་གི་ཆེད་དུ་བཟོ་གནང་གི་ཡོད་མ་རེད་བ། ད་ནི་དེ་ཡིན་དུས་ད་དོན་དག་ཅིག་ཡོད་རྒྱུ་ཡོད་རེད། ད་གཙོ་བོ་ངས་ཁྲོས་མ་བཏང་བསྡད་མཁན་དེ་ཚོ་ལ་ཌ་རུ་དཀྲུག་དགོས་ཡག་གི་དོན་དག་དེ་ད་ཅིག་ག་རེ་གཉིས་འདྲ་པོ་ཅིག་ལབ་བསྡད་ཀྱི་ཡོད། ཌ་རུ་ག་རེ་བྱས་ནས་དཀྲུག་གི་ཡོད་རེད་ཟེར་ན་རྒྱུ་མཚན་གཉིས་ཡོད་ད་ཟེར། ངས་ལབ་པ་གིས་མ་ཚད་ངས་མཇུག་ལེན་གྱི་ཡོད་ཚུལ་དེ་འདྲས་བྱེད་ཀྱི་ཡོད། ཁྲོས་མ་ཚོགས་པ་དེ་ཚོ་ལ། ད་ཌ་རུ་དཀྲུག་དགོས་ཡ་དེ་རྒྱུ་མཚན་གཅིག་དེ་དེ་འདྲས་རེད། ད་འདོན་པ་དང་ད་ང་ཚོ་ག་དུས་ཡིན་ན་ཆོས་བྱེད་མཁན་དེ་ཚོ་གཙོ་བོ་ཐེག་པ་ཆེན་པོ་དང་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་གལ་ཆེ་ཤོས་ག་རེ་ག་རེ་བཤད་ཀྱི་རེད། བྱང་ཆུབ་ཀྱི་སེམས་དེ་མང་པོ་བཤད་ཡོང་གི་རེད་བ། ད་དེ་ཡིན་དུས་བྱང་ཆུབ་ཀྱི་སེམས་དེ་སྐྱེ་ཡག་གི་ཆེད་དུ་སེམས་ཅན་ཐམས་ཅད་དྲན་དགོས་ཀྱི་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས་གཅིག་བྱེད་དགོས་ཀྱི་རེད་བ། དེ་བྱང་ཆུབ་ཀྱི་སེམས་དེ་རེད་བ། ད་དེ་ཡིན་དུས་ད་ཌ་རུ་དཀྲུག་དུས་སྐབས་སུ་དེ་ཌ་རུ་གི་སྐད་དེ། དེ་ནས་སྐད་དེ་དཔེ་མི་སྲིད་ཀྱི་སྐད་ཆེན་པོ། དེ་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་གོ་བར་ཤོག་ཅིག་ཟེར་ནས། གོ་བ་དེ་ལ་བརྟེན་ནས་གོ་ལོང་མེད་ལས། དེ་ནས་སེམས་ཅན་ཐམས་ཅད་སྡུག་བསྔལ་ཡོད་ན་ན་ཚ་ཡོད་ན་ན་ཚ་ནས་གྲོལ། སེམས་ཀྱི་སྡུག་བསྔལ་ཡོད་ན་སེམས་ཀྱི་སྡུག་བསྔལ། དམྱལ་བ་གི་སྡུག་བསྔལ་ཡོད་ན་དམྱལ་བ་གི་སྡུག་བསྔལ། ཌ་རུ་གི་སྐད་གོ་བ་ཙམ་གྱིས་དེ་ནས་གྲོལ་བར་ཤོག་ཅིག་ཟེར་དེ་འདྲའི་སྒོམ་ཤོག་ཨ། དེ་འདྲ་བཤད་ཀྱི་ཡོད། དེ་ངས་བཤད་པ་ཅིག་མ་རེད། དཔེ་ཆ་ནང་ལ་དེ་འདྲའི་སྒོམ་སྟངས་དེ་འདྲ་གསུངས་བཞག་ཡོད་རེད། ད་དེ་འདྲས་རེད། དེ་འདྲའི་དཀྲུག་བཞག་པ་ཅིག་མ་རེད། དོན་དག་མེད་པ་མ་རེད། ད་དེ་དོན་དག་ཆུང་ང་གྲངས་ལ་འདི་སྒོམ་ཡ་དེ། ད་དོན་དག་ཆེ་ཡ་གྲངས་ལ་ག་རེ་ལབ་གི་ཡོད་རེད་ཟེར་ན། ད་ཉམས་ལེན་གྱི་སྐད་ཆ་བཤད་ན་ད་ཉམས་ལེན་གྱི་སྐད་ཆ་བཤད་ཡིན། ད་དེ་ཅིག་དེ་ཕན་ཐོགས་ན་ཡག་པོ་འདུག་ད་ང་ཚོ་གི་ག་རེ་ཟེར་གི་ཡོད་རེད། ནང་པ་སངས་རྒྱས་ཀྱིས་ག་རེ་ཟེར་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ནང་ཐེག་པ་ཆེན་པོ་གི་ཆོས་ཐམས་ཅད་སྟོང་པ་ཡིན་ཟེར་གི་ཡོད་རེད། Everything is emptiness ཟེར་གི་རེད་བ། ང་ཚོ་དེ་ནང་པ་སངས་རྒྱས་ཀྱི་ཆོས་ཡོད་ན་མེད་ན་དེ་རེད་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པའོ་ཟེར་གི་རེད་བ། ཆོས་གོ་ཡོད་ཀྱི་རེད་བ། ད་དེ་ཡོད་དེ་དེ་སྟོང་ཉིད་སྒོམ་ཡ་རེད། ད་དེ་ཌ་རུ་དེ། ད་དེ་ཉམས་ལེན་ཆེན་པོ་རེད་ད། ད་ངས་དེ་ལབ་དགོས་ཡ། ད་དེ་ཌ་རུ་ཌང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 ་ཟེར་དཀྲུག་ཡོང་དུས་སྐད་དེ་ག་ནས་ཡོང་གི་འདུག་སྒོམ་ཤོག་ཨ་ཟེར་ལབ་གི་ཡོད། ཁོང་ཚོ་ཌང་ཌང་ཌང་ཟེར་གི་འདུག་བ། སྐད་དེ་ག་ནས་ཡོང་བརྟག་དཔྱད་བཏང་ཤོག་ད་སྐད་དེ་པགས་པ་ནས་ཡོང་གི་ཡོད་མ་རེད་ད་ཟེར། ཌ་རུ་ནང་ལ་པགས་པ་ཡོད་རེད་བ། པགས་པ་ནས་ཡོང་གི་ཡོད་མ་རེད་ཟེར་ཁོ། ད་སྐད་དེ་ག་ནས་ཡོང་གི་རེད་ཟེར་ན་ཤིང་ཡོད་རེད་བ། ཌ་རུ་གི་ཤིང་དེ་ནས་ཡོང་གི་ཡོད་མ་རེད། ད་ ད་སྐད་དེ་ག་ནས་ཡོང་དགོས་རེད་ཟེར་ན། པགས་པ་དང་ཤིང་གི་ནང་ལོགས་ལ་སྟོང་པ་ཅིག་འདུག་བ། དེ་སྟོང་པ་ནས་སྐད་རྒྱག་གི་ཡོད་རེད་བ། ཌང་ཌང་ཟེར་མཁན་དེ། པགས་པ་ཁོ་རང་ནང་གི་ཀྲག་ཀྲག་མ་གཏོགས་ཅིག་ལབ་ཀྱི་མ་རེད་བ། ད་སྐད་དེ་ཌང་ཌང་ཟེར་མཁན་དེ་སྟོང་པ་ནང་ནས་སྐད་རྒྱབ་ཀྱི་ཡོད་པ་དེ་རང་བཞིན་གྱིས་ཅིག་བསམ་བློ་བཏང་ཡོང་དུས་ཧ་གོ་ཡོང་གི་འདུག་བ། ད་ཁྱེད་ཀྱིས་ནི་ཧ་གོ་གི་འདུག་བ་དེ། ད་ཨི་ཀོ་ཟེར་མཁན་ཅིག་ཡོང་གི་རེད་བ། ཁང་པ་སྟོང་པ་ནང་ལ་ཨི་ཀོ་དེ་གྱང་གིས་རྒྱག་གི་ཡོད་མ་རེད། སྟོང་པ་དེ་གིས་རྒྱབ་ཀྱི་ཡོད་རེད་བ། འོ་དེ་འདྲ་པོ་ད་རུ་དེ་དེ་ནས་ལབ་ནས་ད་དེ་ཡིན་དུས། ད་ང་རང་ཚོ་འཛམ་བུ་གླིང་གི་ནང་ལ་ཡག་སྡུག་ག་རེ་ཡིན་ན་ཡང་སྟོང་པ་རེད་ཟེར། ཡིན་རྒྱུ་སྟོང་པ་རེད། སྟོང་པ་གི་སྒང་ལ་ཡ་ང་རང་ཚོ་གི་དེ་ནས་སྟོང་པ་ཡིན་པ་ཧ་མ་གོ་ནས་ཡག་པོ་ཅིག་འདུག་སྡུག་ཅག་དེ་འདུག་དྲན། ཡག་པོ་འདི་ལ་འདོད་ཆགས་སླེབས། སྡུག་ཅག་འདི་ལ་སྤྲོ་ལངས། དེ་འདྲས་བྱས་བསྡད་རེད་མ་གཏོགས་ཡག་སྡུག་གཉིས་ཀ་ཡོད་མ་རེད། དེ་ལབ་ཡག་གི་ཆེད་དུ་དེ་ད་རུ་གི་སྐད་དེ་དེ་འདྲས་དེ་དཔེ་ཆ་ནང་ལ་དེ་འདྲས་གསུངས་བཞག་ཡོད་རེད། འོ་དེ་འདྲས་ལབ་བསྡད་ཀྱི་ཡོད། དེ་ཡིན་དུས་ད་ཁྲོས་མ་བཏང་མཁན་དེ་ཚོ་ཡང་དེ་འདྲས་ལབ་བཞག་དུས་ཡིན་ས་རེད། ཁོ་རང་ཚོ་ཅིག་དོ་སྣང་འདྲ་ཞིག་ཕར་སྤྲད་ནས་ཅིག་ཁྲོས་མ་ནང་ལ་འཛུལ་མཁན་ད་ད་ཕར་རེ་རེ་གཉིས་གཉིས་མ་ཡིན་པ་100་200་དེ་ནས་སྟོང་ཕྲག་དེ་འདྲས་འཛུལ་མཁན་ཡོང་གི་འདུག་ད་དེ་ཡིན་དུས་ད་ཅིག་རྒྱུ་མཚན་ཡག་པོ་ཅིག་ལྟར་ནས་འཛུལ་གྱི་ཡོད་ཀྱི་རེད་བ། དེ་ག་ཚོད་འཛུལ་གྱི་ཡོད་ཀྱི་མ་རེད་བ། འོ་དེ་རེད། ད་དེ་འདྲ་པོ་གི་ནང་བཞིན་གྱི་ད་དྲིལ་བུ་དཀྲུག་ཡ་དང་རྐང་དུང་སྤུ་ཡ་དང་དེ་ཚོ་ལ་རྒྱུ་མཚན་བཤད་ཡ་ཡོད་རེད་ད། ད་རྒྱུ་མཚན་རྒྱས་ཤིང་རྒྱས་པ་ཧ་གོ་གི་ཧ་གོ་འདོད་ཡོད་ན་ནི་ཁྱོད་རང་ངའི་ཁྲོས་མ་ཚོགས་པ་ལ་ཡ་འཛུལ་ཤོག་དེ་ངས་རྒྱས་ཤིང་རྒྱས་པ་བཤད་དགོས། ལགས་རིན་པོ་ཆེ། དེ་ནི་མར་འཕྲོས་བྱས་བྱས་ད་སྤྱིར་བཏང་རིན་པོ་ཆེ་དེ་འདྲ་ཡང་དེ་ཞུ་གོ། རེད་རེད་རེད། མཛད་རིམ་འདུག་ད་དེ་མར་འཕྲོས་བྱས་བྱས། རིན་པོ་ཆེ་དེ་འདྲ་འབྲུག་ནས་ཕེབས་པ་རེད་བ། ང་ཚོ་ཡིན་པ་ནི་ད་དེ་འདྲ་འབྲུག་ལ་སླེབས་མ་སོང་རེད་བ། ཡིན་ནའི་ག་དུས་ཡིན་ནའི་འབྲུག་ལ་ཅིག་སླེབས་ཆོག་བསམ་ཡ་ ཡིན་ད་ཡིན་ད། དེ་གི་ད་དེང་སང་ཕྱིས་སུ་ཡུལ་སྐོར་སྤྲོ་འཆམ་ཕེབས་མཁན་དེ་མང་རུ་མང་རུ་འགྲོ་གི་འདུག་ད། ག་འདྲ་སོང་། ཡུལ་སྐོར་སྤྲོ་འཆམ་ཕེབས་མཁན་ཅིག་ཡོད་ར། ཨོ་རེད་རེད། འགྲོ་གི་འདུག་ད་འབྲུག་དེ་མི་མང་པོ་ཅིག་གི་བ་ཀེཊ་ལིསི་ཊི་ཡོད་ར། དེ་འདྲའི་ཆགས་བསྡད་འདུག་དེ་འདྲའི་གི་ཐོག་ནས་ད་འབྲུག་ལ་ཅིག་ཕེབས་མ་མྱོང་རྒྱུ་ཅིག་འབྲུག་ལ་ཐེངས་དང་པོ་ཕེབས་ཀྱི་ཡོད་པ་ཡིན་ཟེར་ན་ད་ཁོ་ཅིག་ཡུལ་ལྗོངས་འདི་མ་ཡིན་པ་དམིགས་བསལ་དོ་སྣང་བྱེད་དགོས་ཉམས་མྱོང་བསགས་དགོས་ག་འདྲ་ཅིག་ཡོད་རེད་དགོངས་ཀྱི་ཡོད། ད་དེ་འདྲ་རེད། ད་དེ་འབྲུག་པོ་རོ་མོཊ་བྱེད་ཡ་རེད་འདུག་བ། དེ་ཡག་པོ་འདུག་དངོས་གནས་དེ་ཡག་པོ་འདུག་དེ་བྱེད་དགོས་ཀྱི་རེད། ཁྱོད་རང་ལ་ཁེ་བཟང་ཅི་གང་ཡོད་མ་རེད། ད་མི་ཁྱོད་ཀྱིས་དྲི་བ་འདི་བཀོད། ངས་ལན་འདི་བརྒྱབ། དེ་གི་ཡང་ཕར་ཕྱོགས་མི་འདི་ལ་ཧ་གོ་ན་ཕར་ཕྱོགས་མི་ལ་ཕན་གྱི་རེད་བ། དེ་དྲི་བ་ཡག་པོ་འདུག་ད་དེ་འདྲ་རེད། སྐྱིད་པོ་ཅིག་བཏང་དགོས་དྲན་ན་ད་སྐྱིད་པོ་བཏང་ཡ་ལ་གཉིས་འདུག་བ། གཅིག་སྐྱིད་པོ་ཡང་ཅིག་ག་རེ་ཀ་ལབ་ལ་འགྲོ་ཡ་ཟ་ཡ་འཐུང་ཡ་དགའ་པོ། དེ་ནས་ཅིག་ད་སྤྱི་སྨན་གྱི་རིགས་ལ་དགའ་པོ། འཁྲབ་ཡག་གི་རིགས་ལ་དགའ་པོ། ད་དེ་འདྲ་ཡིན་དེ་འདྲ་ལ་དགའ་པོ་གི་ཆེད་དུ་སྤྲོ་སྐྱིད་ཀྱི་ཆེད་དུ་བསམ་བློ་བཏང་བ་ཡིན་ན་ད་འབྲུག་སྡུག་ཤོས་རེད། ད་འབྲུག་ལ་མ་འགྲོ་ན་ཡག་གི་རེད་ད་དེ། དེ་ནས་དེ་འདྲ་ཡིན། ད་དེ་འདྲ་མ་ཡིན་པ། ད་དེ་འདྲའི་ག་རེ། ཊའུན་ནང་ལ་བསྡད་ནས་ཚོང་རྒྱབ། མོ་ཊ་མང་པོ་དང་སྐད་མང་པོ་རྒྱབ། ད་དཔེ་ཅིག་སྲིད་ཀྱི་སྐད་ཆ་མང་པོ་ད་འཇམ་ཐིང་ངེ་ཅིག་བསྡད་དགོས། ཁུ་སིམ་པོ་ཅིག་བསྡད་དགོས་དྲན་ན་ནི་ད་འབྲུག་ཡག་ཤོས་རེད། གཅིག་དེ་རེད། ད་གཉིས་པ་དེའི་ནང་ནས་གལ་ཆེ་ཤོས་གཅིག་ལ་ཆོས་སྒྲུབ་མཁན། ཆོས་སྒྲུབ་མཁན་དེ་ནང་ནས་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་ཅིག་ཡོད་ཟེར་ན་ད་འབྲུག་ཡག་ཤོས་རེད། ད་བོད་ལ་ཡོད་རྒྱུ་ཡོད་རེད། བལ་ཡུལ་ལ་ཡོད་རེད། ད་ཡིན་ན་ད་བོད་ལ་ད་ཅིག་ད་རྒྱ་ནག་གི་རིག་གཞུང་དང་འདྲེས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 ་བྱས་ནས། བལ་ཡུལ་ལ་ཡིན་ན་ཧིན་དུ་གི་རིག་གཞུང་དང་འདྲེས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 ་ནས་གནས་དེ་ཚོ་ཞེ་དྲག་གནས་རྩ་ཆེན་པོ་ཡོད་ན་ཏོག་ཙམ་ཉམས་བསྡད་འདུག་བ། ཅིག་ཚོར་བ་འདྲ་པོ་ཞེ་དྲག་སླེབས་ཀྱི་མི་འདུག་ཕར་ཕྱོགས་དེ་ན་ཧིན་དུ་འདྲ་པོ་སྐད་ཅིག་རྒྱབ། ཊི་ཀ་འདྲ་པོ་བརྒྱབ། ཚོར་བ་འདྲ་པོ་ཞེ་དྲག་ང་ཚོ་མི་གཅིག་ཡིན་དུས་ཚོར་བ་ཏོག་ཙམ་སླེབས་དགོས་ཀྱི་ཡོད་རེད་བ། སངས་རྒྱས་མདུན་ལ་ཕེབས་ན་ཡང་རང་གི་ཚོར་བ་འདྲ་ཞིག་མ་སླེབས་ན་འགྲིག་གི་མི་འདུག་བ། ཚོར་བ་སླེབས་དགོས། ད་དེ་ཡིན་དུས་འབྲུག་འདྲ་པོ་ཅིག་བསམ་བློ་བཏང་བ་ཡིན་ན་གུ་རུ་རིན་པོ་ཆེ་གི་གནས་དེ་ཚོ་མང་ཆེ་གུ་རུ་རིན་པོ་ཆེ་གནས་རྐྱང་རྐྱང་རེད། ད་དེ་ཡིན་དུས་གནས་དེ་ཚོ་མ་ཉམས་པ་དཔེ་གཞུང་གི་བདག་པོ་ཡག་པོ་བརྒྱབ། འདྲ་མི་འདྲ་འགྲོ་མ་ཆོག་འདྲ་མི་འདྲ་བྱེད་མ་ཆོག་དེ་ཡིན་དུས་ད་ལྟ་གནས་མ་ཉམས་པ་ཡོད་རེད། དེ་ཡིན་དུས་ད་འབྲུག་ལ་འགྲོ་ནས་དངོས་གནས་རབ་ཏུ་བྱུང་ན་ཆོས་ལ་དད་པ་ཡོད་མཁན། གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་གྱི་གནས་མཇལ་ཡ་འདྲ་པོ། ཉམས་ལེན་འདྲ་པོ་བྱེད་ཡ་འདྲ་པོ་ཡིན་ན་ནི་ད་འབྲུག་ཡག་ཤོས་རེད། ད་དེ་ག་ཚོད་ཅིག་བྱེད་མ་ཐུབ་པ་ཡིན་ན་ཡང་ད་ཊོ་རོན་ཊོ་འདྲ་པོ་ཅིག་ལ་བརྟེན་ནས་ད་ཅིག་ག་རེ་ཚོང་གི་སྐད་ཆ། མོ་ཊ་གི་སྐད། ད་དཔེ་ཟང་ངེ་ཟིང་ངེ་སྒང་ལ་ཁུ་སིམ་པོ་ཅིག་བསྡད་དགོས་དྲན་ན་ནི་དེ་འབྲུག་ད་དེ་ཉིད་རེད། ཡག་ཤོས་འབྲུག་ལ་ད་དེ་རེད། ད་དེ་ཡིན་དུས་ད་ད་ལྟ་འབྲུག་ལ་འཛམ་བུ་གླིང་ནང་ནས་ཕལ་ཆེར་ད་དེ་འདྲའི་བསམ་བློ་བཏང་ན་སྐྱིད་ཤོས་ཡིན་གྱི་རེད་གོ། ཟང་ངེ་ཟིང་ངེ་གང་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། འབྲུག་ལ་ད་ལྟ་ཆོས་སྒྲུབ་ཡག་གི་ཡང་འབྲུག་ནས་ཨེར་པོ་ནས་མར་ཐོན་ལོང་མེད་ལས་དེ་ནས་མཆོད་རྟེན་མཇལ་ཡ་ཡོད་རེད། དར་དེ་འདྲས་བྱས་ཡོད་རེད། མི་དེ་ཚོ་མང་ཆེ་ད་ཕོ་གསར་མོ་གསར་འདྲ་ཡིན་ན་མང་ཆེ་ཕྱུ་པ་འདྲ་གྱོན་ལག་པ་ལ་ཕྲེང་བ་འཁྱེར་ནས་དེ་ནས་བ་ཛ་དེ་འདྲས་ལ་མཐོང་དུས་དེ་འདྲས་མཐོང་ཡ་ཡོད་རེད། དེ་ཡིན་གྱི་དུས་ཚོར་བ་འདྲ་པོ་ཅིག་ཡོད་རེད། ད་ཆོས་ཟེར་མཁན་དེ་ཡང་མིན་ན་ནི་ཨམ་ཅོག་ཉན་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད། ཡང་མིན་ན་མིག་གིས་མཐོང་ནས་ཆོས་སྒྲུབ་དགོས་ཀྱི་ཡོད་རེད་བ། དེ་འབྲུག་སྡེ་པ་འདྲ་ཡིན་ན་ནི་དེ་མིག་གིས་མཐོང་བ་ཙམ་གྱིས་ཏོག་ཙམ་ཅིག་ཆོས་སྒྲུབ་མཁན་དེ་ཚོ་ཕ་གི་འབྲུག་ལ་སླེབས་པ་ཚོ་ཨོ་ད་ང་ཚོ་ཆོས་པ་གང་ཡང་རེད་མི་འདུག་ད། འབྲུག་ལ་སླེབས་ཏེ་དེ་འདྲས་དེ་འདྲས་འདུག་ད་ཟེར་ན་ནི་ཏོག་ཙམ་སེམས་ཤུགས་ཆེ་རུ་བཏང་ཡ་འདྲ་པོ་དང་དེ་འདྲས་ཡོང་དུས་ངས་ཕྱི་རྒྱལ་གྱི་སློབ་མ་དེ་ཚོ་གཅིག་རྒྱུ་མཚན་དེ་ལ་ལྟ་ནས་མར་ཁྲིད་ཀྱི་ཡོད། འབྲུག་ལ། མི་དེ་ཚོ་གི་བྱེད་སྟངས་ལས་སྟངས་འབྲུག་པ་དེ་ཚོ་གུས་ཞབས་བྱེད་སྟངས་བླ་མ་གྲྭ་པ་དེ་ཚོ་ལ་གུས་ཞབས་བྱེད་སྟངས་མགོ་སྒུར་སྟངས་དེ་ཚོ་དཔེ་ཡག་པོ་ཡོད་ད་ལྟ། དེ་ཡིན་དུས་ད་འབྲུག་ལ་འགྲོ་ན་དེ་ཚོ་གི་ཕན་གྱི་རེད་མ་གཏོགས། ནི་སྐྱིད་པོ་རང་བཏང་ཡ་རང་ད་ཕོ་གསར་དེ་ཚོ་གི་ད་ཅིག་འབྲུག་ལ་འགྲོ་གི་མ་རེད་གོ། ད་ཁྱོད་ཚོ་རང་གི་འགྲོ་འདོད་འདྲ་ཡོད་ན་མེད་ན་ཧ་མ་གོ། ད་ཁྱོད་རང་ཡོང་བ་ཡིན་ན་དེ་ནས་ང་ལ་ལབ་ཞུ་ད་ངས་ཅིག་གྲ་སྒྲིག་བཏང་ཡོང་གི་དེ་ནས། རང་རིན་པོ་ཆེ། དེ་ང་ཚོའི་གི་ད་གླེང་མོལ་བྱེད་ར། འདི་ནང་ལོགས་ལ་ཚིག་གསུམ་བརྗོད་ར། རྨི་ལམ་རེ་བ་འཆར་སྣང་ཟེར་བྱེད་ར། དེ་འདྲའི་ཐོག་ནས་རིན་པོ་ཆེ་སོ་སོ་སྒེར་གྱི་ཡང་མི་ཚེ་ནང་ལ་ད་གལ་སྲིད་གདུང་སེམས་ཅིག་མིན་པ་ཡིན་ན་ཡང་དེ་འདྲའི་ཅིག་ཡོད་ཀྱི་རེད། དེ་མིན་པ་ཡིན་ནའི་ཡང་ང་ཚོའི་གི་ནམ་རྒྱུན་ད་རིན་པོ་ཆེ་དེ་འདྲ་ཆོས་སྤེལ་དང་འདི་མ་ཡིན་པ་ཡང་སོ་སོ་སྒེར་གྱི་དབྱིངས་བྱེད་ར། ཅིག་དེ་འདྲའི་དོ་སྣང་གནང་ཡ་དེ་འདྲའི་སོ་སོའི་དེ་འདྲའི་ག་རེ་ཡོང་། ཧོ་བི། ལའོ། དང་པོ་ག་རེ་ཟེར་གོ། འདི་ནི་མ་འཕྲོས་བྱས་བྱས་ནི་རིན་པོ་ཆེ་ཡང་སོ་སོའི་རྨི་ལམ་དང་རེ་བ་དེ་ཚོ་ག་ལ་ཨ་ལེ་ཨ་ལེ་ཨ་ལེ། ད་ང་བླ་མ་མེད་ཁ་བྱས་ན་ག་རེ་འདྲ་བྱེད་བསྡད་ཀྱི་ཡོད་འགྲོ། ད་དེ་ནི་ང་ཞེ་དྲག་ཅིག་ཊོ་རོན་ཊོ་ལ་ཡོང་ནས་ཨུ་བར་འདྲ་ཅིག་བཏང་བསྡད་ཀྱི་ཡོད་ན་ག་འདྲ་ན། ད་ང་མ་གཞི་ཆུང་ཆུང་སྐབས་སུ་ནས་ཅིག་དགོན་པ་རྒྱབ་ཡ། དེ་ནས་ཅིག་ང་དེ་འདྲ་ཡིན་ད། འོ་རེད། ཁྱོད་ལ་དེ་ཅིག་ལབ་དགོས། ང་ཆོས་པ་ཡིན་དྲན་གྱི་མི་འདུག་ང་ཆོས་པ་ཡོད་རེད་བ། པི་རེག་ཊི་ཤི་ནར་ཟེར་གི་ད། ང་དེ་ཡིན་དྲན་གྱི་མི་འདུག་ཆོས་པ་གི་རྟགས་མཚན་འདྲ་པོ། སའིན་འདྲ་པོ་ཅིག་ང་ལ་མི་འདུག་དེ། ཆོས་པ་ཡིན་ན་ག་རེ་དགོས་རེད། ཆོས་པ་ཆོས་སྒྲུབ་མཁན་གྱི་མི་ལ་ཆོས་པ་ཟེར་གྱི་རེད་བ། ཆོས་པ་ཡིན་ན་མི་དེ་ལ་སྤྲོ་ལངས་ཡ་མེད་པ་དགོས་རེད། སེམས་པ་པེ་ཤ་ལ་མ་ཆགས་པ། རེད་བ། རྒྱུ་ནོར་ལོངས་སྤྱོད་ལ་མ་ཆགས་པ་དེ་ཡོད་ན་ནི་ཆོས་པ་ངོ་མ་དེ་རེད་བ། དེ་ང་ལ་མི་འདུག་ང་སྤྲོ་ལངས་ཡ་ནི་ང་ལ་འདུག་དེ་ནས་ཅིག་པེ་ཤ་ལ་ནི་ངས་དགའ་གི་འདུག་དེ་ནས་ས་གཞི་ས་བརྟན་ལ་ཡང་དགའ་གི་ཡོད། ད་ང་ནི་སང་ཉིན་གནངས་ཉིན་དེ་ག་རེ་ཟ། ཨའི་ཕོན་17ཉོ་ཡ་ལ་དངངས་སྐྲག་བྱས་ནས་བསྡད་འདུག་ད་དེ་འདྲ་དེ་འདྲའི་བསམ་བློ་བཏང་བ་ཡིན་ན་ང་ཆོས་པ་རེད་འདུག་དྲན་གྱི་མེད། ང་རྩ་ནས་ད་དེ་འདྲ་མེད་པ་དགོས་ཀྱི་རེད་བ། ཆོས་པ་ཟེར་མཁན་དེ། ཡིན་ན་ངའི་སློབ་མ་དེ་ཚོ་ལ་དེ་ཟེར་གྱི་ཡོད། ང་ཆོས་པ་ད་མེད་དེ། ཡིན་ན་ངས་ཆོས་བསླབ་ཤེས་ཀྱི་ཡོད་ཟེར། ཁྱོད་རང་ཚོ་ང་ཆུང་ཆུང་སྐབས་སུ་ནས་གྲྭ་ཚང་དེ་བླ་མ་ནས་སྦྱངས་དུས་ངས་ཆོས་དེ་བསླབ་ཤེས་ཀྱི་ཡོད། ཆོས་དེ་ང་རང་བྱེད་ཡ་འཕེལ་འདོད་ནས་ང་རང་ལྷག་བསྡད་ཡོད། ཡིན་ན་ཡང་ངས་ཕར་སྤྲད་ཤེས་ཀྱི་ཡོད། དཔེར་ན་ཁྱོད་རང་ཚོ་གྲོད་ཁོག་ན་གི་ཡོད་ན། གྲོད་ཁོག་མ་ན་ཡ་གི་སྨན་དེ་ང་ལ་ཡོད། སྨན་དེ་ང་རང་མ་ཟ་ནས་ང་རང་ལྷག་དེ་ངས་ཁྱོད་རང་ཚོ་སྤྲད་ཀྱི་ཡོད་དེ་ལབ་ཀྱི་ཡོད། འོ་དེ་ཡིན་དུས་ད་ང་རང་གི་ཧོ་བི་འདྲ་པོ་ཅིག་ལ་ད་ང་དེ་ཡིན་རྙིང་མ་གི་བླ་མ་ཅིག་ཡིན་དུས། དེ་ནང་ནས་གཏེར་གསར་གྱི་བླ་མ་ཅིག་ཡིན་དུས། ཅིག་གཏེར་གསར་རྙིང་མ་གི་དང་གཏེར་གསར་གྱི་དེ་ཏོག་ཙམ་ཅིག་ག་འདྲ་འདྲ་ཅིག་ཡ། ཅིག་ཡར་རྒྱས་འགྲོ་བཏང་བའི་འགྲོ་དོན་སྤེལ་ཡ་དེ་འདྲའི་སྔས་མ་ང་ཆུང་ཆུང་སྐབས་སུ་ནས་ཡོད་དེ། དཔེར་ན་ལྷ་ཁང་བྲིས་ཡ་འདྲ་པོ། ད་གྲྭ་ཤག་དེ་འདྲའི་བཟོ་གིན་ཟེར་ཡ་དེ་འདྲ་དེ་འདྲ་བྱེད་གིན་ཟེར་ཡ་འདྲ་པོ་ངས་སྔས་མ་ནས་ཆུང་ཆུང་སྐབས་སུ་ནས་ཡོད། འོ་དེ་ཡིན་དུས་ང་གྲྭ་ཚང་དེ་འདྲ་ལ་བསྡད་དུས་སྐབས་སུ་གཉེར་པ་བྱེད་ཡ་འདྲ་པོ་དང་དེ་འདྲ་གི་འགན་ཁུར་ཡང་ཐོབ་མྱོང་ང་ལ། ད་དེ་ཡིན་དུས་ང་དེ་སྔས་མ་ནས་དེ་འདྲ་ཡང་ཧོ་བི་ཡོད། ད་བླ་མ་གྲྭ་པ་འདྲ་ཅིག་མ་བྱས་པ་ཡིན་ན་ང་ག་རེ་འདྲ་ཅིག་བྱེད་ཡོང་ན་ཕལ་ཆེར་ག་རེ་སྤོར་ཀྱི་སྤོར་མེན་འདྲ་པོ་ཡང་མིན་ན་སྤོར་ཀྱི་ཨོར་ག་ནའི་ཟར་འདྲ་པོ་དེ་འདྲའི་ཆགས་བསྡད་ཡག་གི་ཉེན་ཁ་ཡོད་ང་། ང་སྤོར་ལ་ཡང་དཔེ་དེ་ཡོད་ཅིག་དོ་སྣང་འདྲ་ཞིག་སྤྲད་ཀྱི་ཡོད། དེ་ནས་ཁྱོད་ཕལ་ཆེར་ཧ་གོ་ཡོད་ན་མེད་ན་ང་ལ་མ་གི་བོད་པ་སྤྱི་ཚོགས་ནང་ལ་ཀ་ལབ་ཅིག་ཡོད། DFC ཀ་ལབ་ཟེར། ད་ང་རང་གི་ཀ་ལབ་དེ་ཏོག་ཙམ་པྲོ་མོཊ་བྱེད་དགོས་བསམ་གྱི་ཡོད་དྲ། ཀ་ལབ་ཅིག་ཡོད་མ་ན། ཀ་ལེ་མེན་ཊའུན་ལ་ཡོད་རེད། སོ་ཀར་ཀ་ལབ་རེད། སོ་ཀར་རེད། སོ་ཀར་རེད། ད་བོད་པ་སྤྱི་ཚོགས་ནང་ལ་ཕོ་གསར་དེ་ཚོ་ལ་ཡ་ཚུར་ཤོག་ངས་ཆོས་བསླབ་དགོས་ཟེར་ན་ནི་དཀའ་ལས་ཁག་པོ་རེད་བ། ཁོ་རང་ཚོ་ འདོད་པ་དང་སྡང་བ་ལ་དད་པ་ལ་ལྟ་དགོས་ཀྱི་རེད་བ། ད་འདི་ད་ངའི་ངོས་ནས་བླ་མ་ཟེར་མཁན་དེ་ཡིན་གཅིག་མིན་གཅིག་ད་རུ་སྤྲུལ་བ་དེ་རེད་མི་འདུག་དྲན་ནས། ངས་ཕུཊ་བོལ་ཀླབ་ཅིག་བཟོས་ཡིན། དེ་ཡག་པོ་ཡོད། དོན་གྲུབ་གླིང་ལ་ཡོད་རེད། ཀླེ་མེན་ཊའུན་དོན་གྲུབ་གླིང་ལ་ཡོད་རེད། དེ་ནས་ད་ལྟ་བར་དུ་ལོ་ཁ་ཤས་ཅིག་རེད་སོང་། ད་དཔེ་ཡག་པོ་ཡོད། ཨོ་དེ་འདྲ་པོ་བྱས་དཔེ་དགའ་པོ་ཡོད། དེ་ནས་ག་པར་ཡིན་ན་ཡང་བོད་པ་སྤྱི་ཚོགས་ལ་མར་འགྲོ་དུས་དགོན་པ་འདྲ་པོ་དང་། དང་སྤྱི་ཚོགས་ནང་ལ་ཞལ་འདེབས་ཕུལ་ཡ་འདྲ་པོ་ད་དེ་འདྲ་ནི་གང་ཡང་བྱེད་ཐུབ་ཀྱི་མི་འདུག་ང་རང་ལ་པེ་ཤ་གང་ཡང་མེད་དུས་ཅིག་ཁོང་རྣམ་པ་ལ་ཕན་ཐོགས་ཡ། ཡིན་ན་ཡང་དེ་ནི་ཕུཊ་བོལ་གྱི་ཊིམ་དེ་འདྲ་ལ་ཡང་ཅིག་སྒོར་མོ་སྟོང་ཕྲག་རེ་རེ་གཉིས་གཉིས། ད་མང་ན་ཁྲི་རེ་རེ་གཉིས་གཉིས། ད་དེ་འདྲ་གི་ང་ག་པ་ག་སར་ཏེས་ཏེས་བྱེད་བསྡད་ཀྱི་ཡོད། ད་ཁོ་ཅིག་ཆོས་ཀྱི་ཐོག་ནས་ང་ལ་མ་དགའ་ན་ཡང་ད་ཕུཊ་བོལ་གྱི་ཐོག་ནས་ཅིག་འབྲེལ་བ་ཅིག་རེད་ན་འགྲིག་གི་འདུག་དྲན་ནས། ད་དེ་ག་ནང་བཞིན་འབྲུག་ལ་ཡང་ཡོད། དེ་འདྲའི་ཊོར་ན་མེན་འདི་འདྲ་བཙུགས་ཀྱི་ཡོད། ངས་མདའ་རྒྱབ་ཡག་གི་ཊོར་ན་མེན། ཕུཊ་བོལ་གྱི་ཊོར་ན་མེན། ངས་གྲྭ་ཚང་ནང་ལ་ཡང་ཕུཊ་སལ་བཟོ་བཞག་ཡོད་རེད། དེ་ནས་དེ་ལ་གཡས་གཡོན་གྱི་སློབ་གྲྭ་དང་དེ་འདྲ་མཉམ་དུ་རྩེ་བཅུག་གི་ཡོད། ཨ་ནེ་ལ་ཡང་ཡོད་རེད། ཨ་ནེ་དེ་ཚོ་ཡང་སློབ་གྲྭ་གི་བུ་མོ་མཉམ་དུ་རྩེ་བཅུག་དེ་ཡིན་དུས་ཕལ་ཆེར་ང་བླ་མ་གྲྭ་པ་མེད་པ་ཡིན་ན་ཕལ་ཆེར་སི་པོརཊ་སྒང་ལ་དོ་སྣང་ཆེན་པོ་སྤྲད་བསྡད་མཁན་དེ་འདྲ་ཅིག་ཆགས་ཡོད་ཀྱི་རེད་དྲན་གྱི་འདུག་ད་ལྟ་ཡང་ལོ་ཆེན་པོ་རེད་དེ། ད་ལྟ་ཡང་དེ་འདྲའི་སྒང་ལ་དོ་སྣང་སླེབས་ཀྱི་འདུག་ད་དེ་གཟུགས་པོ་འདི་གི་ཞེ་དྲག་རྩེ་ཐུབ་ཀྱི་མི་འདུག་མ་གཏོགས་ད་ལྟ་ཡང་ཅིག་རྩེ་ཐུབ་ན་ད་དེ་ནས་ཕར་ཆ་ཕར་ག་རེ་རོ་ནལ་ཌོ་འདྲ་པོ་མེ་སི་དེ་འདྲ་མཉམ་དུ་རྩེ་དགོས་དྲན་གྱི་འདུག་ད། ལགས་རིན་པོ་ཆེ། ཐུགས་སྣང་སྤྲོད་བྱས་རིན་པོ་ཆེ་སོ་སོ་སྒེར་གྱི་ཡང་རྨི་ལམ་རེ་བ་འདྲ་པོ་ཅིག་ག་ཚོད་ཡོད་ན། ད་རྨི་ལམ་དང་རེ་བ། ཝིཤ་རེ་བ། ད་དེ་ཡིན་ད། སྤྱི་ཚོགས་ནང་ལ་བླ་མ་གི་མིང་ཅིག་ཡོད་དུས། བླ་མ་གི་མིང་དེ་ལ་ཞབས་འདྲེན་ཅིག་མ་ཞུ་ཡ་གི་ཆེད་དུ་ད་དེ་རེ་བ་ཆེ་ཤོས་དེ་ཡིན། ད་སློབ་མ་དེ་ཚོ་ལ་སེམས་ཕམ་མ་བཅུག་ཡ། ད་ཐམས་ཅད་ལ་ནི་སེམས་ཕམ་མ་བཅུག་ཡ་བྱེད་ཐུབ་ཀྱི་མ་རེད་བ། སངས་རྒྱས་ཀྱིས་ཁོ་རང་མཛད་གནང་ཐུབ་ཡོད་མ་རེད། གུ་རུ་རིན་པོ་ཆེ་འཛམ་བུ་གླིང་ལ་ཕེབས་རེད་མཛད་ཐུབ་མ། ཡིན་ན་ཡང་རང་གིས་ག་རེ་འཇོན་འཇོན་ཅིག་སློབ་མ་སྦྱིན་བདག་དེ་ཚོ་ལ་སེམས་པ་མ་ཕམ་ཡ་གི་ད་དེ་རེ་བ་ཆེ་ཤོས་དེ་དེ་ཡིན། དེ་ནས་གཞན་མ་གཏོགས་ནི་ད་ལྟ་ང་འགྲོ་དོན་ཡག་ཐག་ཆོད་ཡོད། ང་རང་དང་བསྟུན་པ་གི་འགྲོ་དོན་ཡག་ཐག་ཆོད་ཡོད། དེ་ང་དཔེ་མི་སྲིད་ཀྱི་དེ་ནས་སྐད་གྲགས་ཆེན་པོ་འཛམ་གླིང་ནང་ལ་སྐད་གྲགས་ཆེན་པོ་དེ་འདྲས་ཡོང་ཡག་གི་རེ་བ་ནི་མེད། ང་རང་ག་རེ་འཇོན་འཇོན་དེ་ང་རང་དང་བསྟུན་པ་གི་རེ་བ་བྱེད་དགོས་ཀྱི་རེད་མ་གཏོགས་ཨེགས་པེག་ཊེ་ཤན་དེ་ཆེ་དྲགས་ན་ནི་ཡག་པོ་ཡོད་མ་རེད། ང་རང་ང་དེ་ལས་ལྷག་ཙམ་ཅིག་ང་རེ་བ་མེད། ང་རང་ད་ལྟ་སག་སེས་དེ་ད་དེ་ཚོ་ཆ་ཚང་ང་རང་སློབ་མ་དེ་ཚོ་གི་བཀའ་དྲིན་རེད། དེ་འདི་ལྟར་སློབ་མ་དེ་ཚོ་གཅིག་ཡིན་ན་ཡང་སེམས་པ་ཕམ་མ་བཅུག་གོ་དེ་འདྲའི་དྲན་དྲན་བསྡད་ཀྱི་ཡོད། ད་རེ་བ་ཆེ་ཤོས་དེ་དེ་ཡིན། ང་རིན་པོ་ཆེ་ད་མཛད་འཆར་ཆེན་པོ་རེད། དེ་ནང་བཞིན་ད་ཞུ་དགོས་ཡིན་པ་ནས་དུས་དུས་དེ་འདུག་ཨ་ནི་སྐུ་ངལ་གསོ་ཡས་ཀྱི་དུས་ཚོད་བྱུང་མེད་འགྲོ། དེ་འདྲའི་ཐོག་ནས་རིན་པོ་ཆེ་དུས་ཚོད་བཏོན་བྱས་ལྷོད་ལྷོད་བཀའ་མོལ་ཞུ་ཡས་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། དེ་ནས་ཁྱོད་རང་ལ་ཐུགས་རྗེ་ཆེ་ལབ་ཡིན་བུ་ཆུང་། ག་རེ་ཟེར་ན་དེང་སང་གི་དུས་ཚོད་འདི་ལ་དེ་འདྲ་པོ་དེ་ཚོ་དཔེ་ཕན་ཐོགས་ཆེན་པོ་འདུག་དངོས་གནས་ཕན་ཐོགས་ཆེན་པོ་འདུག་ཅིག་ག་རེ་ཧ་གོ་དེ་ནང་ན་ཉན་མཁན་དེ་ཚོ་མི་100་ཙམ་ཅིག་ཡོད་པ་ཡིན་ན་མི་100་ཁོ་རང་ངའི་སྐད་ཆ་བཤད་བཤད་ཆོག་དེ་བསམ་པ་ལ་ད་འགྲོ་གི་མ་རེད། ཡིན་ན་ཡང་མི་གཉིས་གསུམ་ཅིག་ངའི་ལབ་རྒྱུ་དེ་བློ་ལ་བབས་ནས་སེམས་པ་ཅིག་འགྱུར་ནས་ཨོ་ད་དེ་རེད་འདུག་དྲན་ན་དེ་ཕན་ཐོགས་བསྡད་ཀྱི་ཡོད་རེད་བ། དེ་ནས་དེ་ཡིན་དུས་དེ་ནས་ཁྱོད་ང་ལ་ཨིན་ཊར་བིའུ་ཅིག་བྱེད་ཀྱིན་ཟེར་གྱི་འདུག་ད་གཙོ་བོ་དེ་འདྲ་ཅིག་ལ་བསམ་བློ་བཏང་ནས་དེ་ནས་ངས་ད་ཨིན་ཊར་བིའུ་བྱེད་ཡ་དེ་གཙོ་བོ་རྒྱུ་མཚན་དེ་ཡིན། ཅིག་དེ་འདྲ་གི་ངོས་ནས་ཅིག་ཕན་ཐོགས་འགྲོ་ས་རེད་དྲན་སོང་། དེ་ཡིན་དུས་དེ་ནས་དེ་འདྲའི་ག་རེ་ཟེར་གོ་སྐབས་བཟོ་ཡ་དེ་དཔེ་ཡག་པོ་འདུག་དེ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་བུ་ཆུང་ལགས། ཨ་ཡ་དེ་ནས་འབྲུག་ལ་མགྱོགས་པོ་ཤོག་ཨ་ཡ། ལའང་ཁ་ཚིག་དེ་འདྲ་ཨེ་ལེ་ཧྥ་རན་སི་ཡིན་པའི་ཨ་ཅག་དགའ་འཛོམས་ལ་ཡིན་བསམ་སོང་། དེ་འདྲ་བྱས་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་གྱིས་གསུང་གི་འདུག་ཨ་ལེ་དགའ་འཛོམས། ཨོ་མོ་ངེད་ཀྱི་ཁྲོས་མ་སློབ་མ་དཔེ་རྙིང་པ་དཔེ་སི་རི་ཡས་རེད། མོ་ཤ་རྒྱགས་པ་འདྲ་པོ་ཅིག་ཡོད་རེད། ངོ་གདོང་སྒོར་སྒོར་ཅིག་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་གྱིས། ཨ་ལེ། དཔེ་བཀའ་དྲིན་ཆེན་པོ་ཡིན་ཞེས་གསུང་གི་འདུག་རེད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 ། མོ་ངའི་དཔེ་ཁྲོས་མ་དང་ངའི་དཔེ་སི་རི་ཡས་རེད་མོ། དཔེ་ཡག་པོ་ཡོད། འབྲུག་པ་རེད་བ། ལགས་འོང་ལགས་འོང་། ཕྱིས་སུ་འབྲུག་དང་ག་ས་ག་ནས་དེ་འདྲའི་འབྲེལ་བ་བྱེད་མཁན་དེ་ཡོང་གི་འདུག་ཅིག་རིན་པོ་ཆེ་དེ་ཕེབས་ཤག་ཡིན་གཅིག་མིན་གཅིག་རིན་པོ་ཆེ་ང་ཚོ་རིན་པོ་ཆེ་མཇལ་འདོད་པ་འདུག་ དེ་འདྲའི་ཡང་སེ་རི་ཀོ་མེན་ཌི་གནང་མཁན་མང་པོ་འདུག་ཨ་ལེ། དེ་འདྲའི་ནང་ལ་རིན་པོ་ཆེ་ལ་དེ་འདྲའི་དད་པ་བྱེད་མཁན་མང་པོ་ཡོད་རེད་བ། ཨ་ལེ། དེ་འདྲའི་གི་ཁོང་ཚོས་གི་མེ་སེ་ཇི་བྱེད་ཀྱི་འདུག་རིན་པོ་ཆེ་ལ་འཚམས་འདྲི་ཞུ་རོགས་བྱེད་ཅིག་ཨ་ལེ་ཨ་ལེ། ལའོ། རེད། ད་ཁྱོད་ཀྱི་ཡུ་ཊུབ་དེ་གི་ང་ལ་ཡིད་ཆེས་བྱེད་བསྡད་མཁན་དེ་འདྲས་ཀྱི་ད་དགའ་པོ་བྱེད་ཀྱི་རེད། ལའོ། ད་དགའ་པོ་བྱེད་ཀྱི་རེད། ད་ཕན་ན་ཡག་པོ་འདུག་བ། ལའོ། ཅེས་པས་ཡག་པོ་འདུག་ད་དེ་རེད་དེ་རེད། ཨ་ཡ། ད་ཁྱོད་སྤུན་ཆ་གཉིས་ཨིན་ཊར་བིའུ་ལེན། སྤུན་ཆ་གཉིས་ཀྱི་ཨིན་ཊར་བིའུ་ཏོག་ཙམ་འདྲ་གི་མི་འདུག་ལན་རྒྱབ་སྟངས་དེ་པོའིན་ཊི་ཨོཕ་བིའུ་འདྲ་གི་མི་འདུག་སྤུན་ཆ་གཉིས་རྫོང་སར་མཁྱེན་བརྩེ་དང་ང་། འདྲ་པོ་འདུག་འདྲ་པོ་འདུག་ན་ཞེ་དྲག་འདྲ་གི་མ་རེད་ད། ཁོང་ཏོག་ཙམ་ཨོ་པན་མའིན་ཌེ་ཌི་ཡོད་རེད། ལའོ། རིན་པོ་ཆེ་འདི་འདྲའི་སྤྱིར་བཏང་གློག་བརྙན་དང་འདི་འདྲའི་དེ་དོ་སྣང་ཡོད། དགའ་པོ་རེད། གློག་བརྙན་བཟོ་ཡ་ལ་དཔེ་དགའ་པོ་རེད། ཁོང་ཨོ་པན་མའིན་ཌེ་ཌི་ཡོད་རེད། ང་ཏོག་ཙམ་ཀོན་སར་ཝེ་ཊིབ། གུ་ཟུ་དོག་པོ་ཡོད་རེད་ང་། ལའོ། ཕྱུ་པ་གོན་དགོས་ཀྱི་ཡོད། དེ་གོན་དགོས་ཀྱི་ཡོད། ད་དེ་མེད་ན་ང་ཆོས་གནང་གི་མེད་ཟེར་དེ་ཚོ་གོན་བཅུག་གི་ཡོད་ངས། རྫོང་སར་མཁྱེན་བརྩེ་དེ་འདྲ་ཡོད་མ་རེད། གོན་ན་གོན། མ་གོན་ན་མ་གོན། དམར་ལྗང་མ་བསྡད་ན་འགྲིག་གི་རེད་ཁོང་། ལའོ། ད་ང་ནི་ཁོང་གི་བིའུ་དེ་ལ་དགའ་མཁན་ཡོད་རེད། ངའི་གི་ཀླད་པ་རྙིང་པ་དེ་ལ་དགའ་མཁན་ཡོད་རེད། ད་གཉིས་ཀ་དགོས་ཀྱི་འདུག་བ། རེད། དེ་ཡིན་དུས། ལགས་སོ་རིན་པོ་ཆེ། འོ་ཡ། ཐུགས་རྗེ་ཆེ། འོ་ཡ། འོ་ཡ་བུ་ཆུང་།